ད་དགེ་བཤེས་ལགས་འདུག་སེ་ཀོ་རི་ཡ་ནས་ཨ་ནི་དགེ་བཤེས་ཐེངས་དང་པོ་ཆགས་ཀྱི་ཡོད་རེད་གསུང་མཁན་དེ་འདྲ་ཁ་ཤས་ མིང་ཐོ་ཡིན་ན་གདམ་དགོས་རེད། ལགས་སོ། ད་ལྟ་བར་དུ་ད་ཀོ་རི་ཡ་ནས་དགེ་བཤེས་སུ་ད་བྱུང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། གྲོགས་པོ་དགེ་བཤེས་ལྷ་རམས་པ་མང་པོ་ཡོད་རེད། ལགས་སོ། དེ་ནས་ཁོ་རང་ཚོ་ལ་རྟགས་གསལ་ཞིབ་པོ་བཏང་ཆ་རེད། དེ་ནས་དེ་ནས་རེད། ལགས་སོ། ལགས་སོ་ལགས་སོ། ལགས་སོ། དེ་ནས་དགེ་བཤེས་ལགས་དེ་ད་ཨ་ནི་ངོ་ཤེས་པ་རེད། དེ་མང་པོ་ཅིག་གིས་གསུང་སྟངས་བྱས་པ་ཡིན་ན། ད་སྤྱིར་བཏང་འདུག་སེ་ཕྱག་དཔེ་ལོ་མང་པོ་གཟིགས་ཡོད་རེད་དེ། ཡིན་ནའི་དབུ་མའི་གཞུང་ལ་ཡང་དམིགས་བསལ་གྱི་དོ་སྣང་ཡོད་རེད་གསུང་མཁན་དེ་འདྲ་མང་པོ་ཅིག་འདུག་འདི་ཡང་དོ་སྣང་ག་བྱེད་དགོས་ཡ་དེ་གནད་འགག་ག་ཚོད་ཅིག་མཐོང་གི་གཟིགས་བྱས་ཨ་ནི་དོ་སྣང་གནང་ཡོད་ན། ཀོ་རི་ཡ་ཡིན་ན། ཁྱེད་རང་གིས་ད་ལྟ་དགེ་བཤེས་ལགས་སྐུ་སྒེར་གྱི་ངོས་ནས་ད་ཅིག་རྒྱ་གར་སྐྱོ་པོ་དེ་ཚོ་ལ་དམིགས་བསལ་གྱི་རོགས་པ་ཞེ་པོ་བྱེད་གནང་གི་ཡོད་ར། རོགས་པ་ཞེ་པོ་བྱེད་ཀྱི་མ་རེད། འདི་ལྟོ་སོ་སོ་བྱེད་ཀྱི་རེད། ད་གང་ཐུབ་ཐུབ་སོ་སོའི་ངོས་ནས་ནུས་པ་ལ་དཔག་པའི་ཞེ་པོ་བྱེད་དགོས་ར། ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན་ངའི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམ་པ་དང་། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཆ་ཚང་ལ་ཡ། ཐོག་མར་དེ་ལ་ཡ་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་བསླབ་གསུམ་ཕན་བདེ་གླིང་མཚམས་ཁང་ནས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ཐོག་མར་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2152 བོད་ཟླ་12པའི་བོད་ཚེས་27དང་། ཕྱི་ལོ་2026 སྤྱི་ཟླ་2པའི་ཕྱི་ཚེས་14 རེས་གཟའ་སྤེན་པ། དེ་རིང་གི་ཉིན་མོ་དེ་ལ་ཡ་ཨ་ནི་ད་གུས་པའི་ངོས་ནས་འདུག་སེ་དྲ་ཐོག་ལ་ཡ་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་སྐུ་མགྲོན་ཐེངས་13པ་དེ་འདུག་སེ་ཆགས་བསྡད་ཡོད། དེ་རིང་གི་སྐུ་མགྲོན་དེ་ཨ་ནི་ཀོ་རི་ཡ་གི་ཡུལ་མི་ཡིན་པ། འདུག་སེ་བྱས་ནས་ཀོ་རི་ཡ་གི་ཡུལ་མི་གཅིག་ད་གདན་ས་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་སློབ་གཉེར་གནང་བྱས་ཨ་ནི་དགེ་བཤེས་བཞག་ནས་ད་སེམས་ནང་ཚོར་བ་ག་རེ་བྱུང་ཡོད་མེད་དང་། ཨ་ནི་དགེ་བཤེས་ལགས་ཁོང་གི་འདུག་སེ་སྐུ་ཚེའི་ལོ་རྒྱུས་དང་སྦྲགས་ནས་འདུག་སེ་གླེང་མོལ་ཞུ་ཡ་ཡིན། ད་དགེ་བཤེས་ལགས་ཁོང་ལྟ་བུ་ཆ་མཚོན་པ་ཡིན་ན་ཀོ་རི་ཡ་གི་འདུག་སེ་མི་གཅིག་ཆགས་བསྡད་ཡོད་རེད། ལགས་སོ། དགེ་བཤེས་ལགས་འདུག་སེ། ཨ་ནི་དགེ་བཤེས་ལགས་ཁོང་གི་མཚན་ལ་ཡ་དགེ་བཤེས་བསྟན་འཛིན་འོད་རྒྱལ་ཟེར་འདུག་སེ་ཞུ་དགོས་རེད། ལགས་སོ། དགེ་བཤེས་བསྟན་འཛིན་འོད་རྒྱལ་ལགས་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དགེ་བཤེས་ལགས་ད་ཉེ་ཆར་འདུག་སེ་ནས་དགེ་བཤེས་ཀྱི་འདུག་སེ་ད་ཀོ་རི་ཡ་ནང་ཐོག་མར་སྐུ་འཁྲུངས། ཨ་ནི་གདན་ས་ཆེན་པོ་འབྲས་སྤུངས་ལ་སླེབས་བྱས་འདུག་སེ་ནས་འབྲས་སྤུངས་ལ་ཕེབས། ཨ་ནི་སློབ་པ་སློབ་གཉེར་གནང་། ཨ་ནི་དགེ་བཤེས་ཀྱི་དམ་བཅའ་འདུག་སེ་བཞག་ཐུབ་པ་རེད་བ། འདི་ཡིན་དུས་ཙམ་པ་ལ་ཡ་ད་སྤྱིར་བཏང་དགེ་བཤེས་འདུག་སེ་ནས་དགེ་བཤེས་བཞག་ཐུབ་པ་དེ་ཨ་ནི་སེམས་ནང་ལོགས་ལ་ཡ་ཚོར་བ་ག་རེ་བྱུང་ཡོད་མེད་དེ་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། འོ་ནས་བྱས་ན་འདི་ངས་འདི་ཡུ་ཊུབ་ལ་ངས་བཤད་ཀྱི་མི་མ་རེད། ངས་བསམ་ན། ལགས་སོ། ཡིན་ན་ཡང་ཁོ་ཨུ་ཚུགས་བརྒྱབ་ནས་ང་ལ་སྐད་ཆ་བཤད་དགོས་ཟེར་གྱི་རེད། དེ་ནས་ངས་ཡང་མི་ག་རེ་ཞིག་ཀོ་རི་ཡ་མི་ཡིན་ན་ག་རེ་ཡིན་ན་སུ་ཡིན་ན་ལྟོས་སུ་མི་གཅིག་ཡིན་ན་ཕན་ཡིན་ན་ང་དོགས་པ་ཟ་ནས་ར། ལགས་སོ། ང་སྐད་ཆ་ང་ཁས་ལེན་བྱས་ཡིན། ལགས་སོ། དེ་ནས་ང་ཀོ་རི་ཡ་ལ་ཀོ་རི་ཡ་ད་ཆེ་གོ་ནས་ལོ་19དེ་ར། ལགས་སོ། དེ་ནས་ལོ་28ལ་རབ་བྱུང་། ད་ལྟ་ལོ་67ཡིན་རེད། ཨོ། 60། 67། 67། དེ་ནས་ལོ་28ལ་རབ་བྱུང་། དེ་ནས་ད་ལྟ་ཀོ་རི་ཡ་ལ་ལོ་19ལྟ་བུ་ཀོ་རི་ཡ་ད་ཆེ་གོ་ནས་ར། ལགས་སོ། འཆམ་དང་ད་མ་ད་བྱེད་རེད། ལགས་སོ་ལགས་སོ། དེ་ནས་ཡང་སོ་སོ་རུ་སེམས་ནང་ན་དོགས་པ་སོ་སོ་རུ་སྟོང་ཉིད་རྟོགས་ཡིན་མིན་ང་གསལ་པོ་གོ་གི་མི་འདུག་ལགས་སོ། ཁ་ཤས་ཙམ་བཏང་ང་སྟོང་ཉིད་རྟོགས་སོང་བསམ་སོང་ཀོ་རི་ཡ་ནང་ན། ཨ་ལས། འདི་ལ་སླེབས་ནས་འདི་ཅང་མེད་པའི་ལྟ་བ་རྟོགས་ཀྱི་རེད་མ་གཏོགས་སྟོང་ཉིད་རྟོགས་ཀྱི་མ་རེད་ཟེར། ལགས་སོ་ལགས་སོ། དེ་ནས་ཨ་ལས་ཀྱི་ངས་གསར་པ་གོ་བྱུང་ནས་དེ་ནས་གསར་པ་སྦྱངས་ནས། དེ་ནས་དབུ་མ་ཡིན་ན་དགོངས་པ་རབ་གསལ་ལོ་གསུམ། རྩ་ཤེ་ཏིག་ཆེན་ལོ་བཞི། ཐ་སྙད་ལེགས་བཤད་སྙིང་པོ་ལོ་གཉིས་དང་ཕྱེད་ཀ་ལྟར་རེད། རྒན་བྱམས་ཆེན་དང་རྒན་ད་ལྟ་མཁན་པོ་རྒན་བློ་བཟང་། རྒན་དགེ་བཤེས་ལྷུན་གྲུབ། རྒན་དགེ་བཤེས་ལྷུན་གྲུབ་ལ་ངས་ཨུ་ཚུགས་བརྒྱབ་ནས་སྦྱངས་ཆ་རེད། ལགས་སོ། དེ་ནས་ཁ་སང་གློ་བུར་དུ་མཁན་ཟུར་བློ་བཟང་ཉང་པོ་མཁན་ཟུར་བློ་བཟང་བསམ་གཏན་མཆོག་གིས་ཁྱེད་རང་གཉིས་ཀྱི་དགེ་བཤེས་བཞག་ན་ཡག་པོ་རེད། དེ་ནས་ང་ལགས་སོ། དེ་ནས་ཕྱི་ཟླ་2པ་ཏ་རིག་7ལ་དམ་བཅའ་བཞག་ལགས་སོ། དེ་ནས་མིང་ཐོ་བློ་གསལ་གླིང་མིང་ཐོ་ལ་བཞག་ཤག་ལགས་སོ་ལགས་སོ། དེ་ནས་ཕྱོགས་གཅིག་བསམ་བཏང་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་དང་རྗེ་རིན་པོ་ཆེ་གི་བཀའ་དྲིན་ཤིན་ཏུ་ཆེ། དེ་ནས་ད་ལ་བརྟེན་ནས་དེ་ནས་མཁས་མང་བློ་གསལ་གླིང་གི་དགེ་བཤེས་མིང་ཐོ་འཆར་བ། ལགས་སོ། ཕྱོགས་གཅིག་བསམ་བཏང་ན་བསོད་ནམས་ཧ་ཅང་ཆེན་པོ་དཔག་ཏུ་མེད་པ་རེད་ཤག་བསམ་གྱི་འདུག་དེ་ནས། ལགས་སོ་ལགས་སོ། དེ་ནས། ད་དགེ་བཤེས་ལགས་འདུག་སེ་ཀོ་རི་ཡ་ནས་ཨ་ནི་དགེ་བཤེས་ཐེངས་དང་པོ་ཆགས་ཀྱི་ཡོད་རེད་གསུང་མཁན་དེ་འདྲ་ཁ་ཤས་ མིང་ཐོ་ཡིན་ན་གདམ་དགོས་རེད། ལགས་སོ། ད་ལྟ་བར་དུ་ད་ཀོ་རི་ཡ་ནས་དགེ་བཤེས་སུ་ད་བྱུང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། ད་སོ་ངོ་ཆགས་ད་བར་དཔེ་ཆ་ཡང་མང་པོ་བལྟས་རེད། དེ་ནས་རྒན་ལགས་མང་པོ་ཐུག་རེད། དེ་ནས་གྲོགས་པོ་དགེ་བཤེས་ལྷ་རམས་པ་མང་པོ་ཡོད་རེད། ལགས་སོ། དེ་ནས་ཁོ་རང་ཚོ་ལ་རྟགས་གསལ་ཞིབ་པོ་བཏང་ཆ་རེད། དེ་ནས་དེ་ནས་རེད། ལགས་སོ། ལགས་སོ་ལགས་སོ། ལགས་སོ། དེ་ནས་དགེ་བཤེས་ལགས་འདུག་སེ་ད་ཀོ་རི་ཡ་ དང་པོ་ཅིག་སྐུ་འཁྲུངས་ས་དེ་ཀོ་རི་ཡ་ན་བྱས་རོ། ཨ་ནི་དང་པོ་གྲྭ་པ་བྱེད་ཡག་གི་བསམ་བློ་དེ་ག་འདྲས་སེ་སླེབས་ཡོད་ན། སྤུ་གུ་ཆུང་ཆུང་སྒང་ནས་གྲྭ་པ་དེ་འདྲས་རེད་པས་ག་འདྲས། ང་ཚོ་ཀོ་རི་ཡ་ལ་ངས་མ་རེད། ང་སློབ་གྲྭ་ཆེན་པོ་ཐོན་ཆ་ཙང་མི་དེ་དངོས་གནས་བྱས་ན་ངས་དང་སོང་ཉམས་ལེན་བྱེད་ཀྱི་རེད། དངོས་གནས་བྱས་ན། ལའོ་ལའོ། རྩ་རླུང་ཐིག་ལེ་ཕྱི་རོལ་པ་གི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཀྱི་རེད། དེ་ནས་ག་ལེ་ག་ལེ་འདི་ཚེ་རིང་པོ་དེ་ཡ་དང་དང་སོང་ཉམས་ལེན་ཙམ་འགྲིག་གི་མ་རེད། དེ་ནས་སྟོང་ཉིད་རྟོགས་རེད་ས། ལགས་སོ། དེ་ནས་ཁ་ཤས་ག་ལེ་ག་ལེ་ག་ལེ་ངས་འདི་སྟོང་ཉིད་རྟོགས་ཡ་གི་ཐབས་ཤེས་བྱས། དེ་ནས་ཀོ་རི་ཡ་ལ་སྟོང་ཉིད་རྟོགས་ནས་འདི་ལ་སླེབས་ནས་ཅི་ཡང་མེད་པའི་ལྟ་བ་རེད་ས། ལགས་སོ། དེ་ནས་ཡང་བསྐྱར་གསར་པ་སྦྱངས། དེ་ནས་དངོས་གནས་བྱས་ན་མདོར་བསྡུས་ན་འདི་ཚེ་རྗེས་མ་ལ་ག་རེ་བྱས་ན་ཅི་ཡང་ཧ་གོ་མི་འདུག་ཨ། ལགས་སོ་ལགས་སོ། འདི་མང་ཡོང་སྟངས་ཡིན་ས་རེད། ཚེ་རྗེས་མ་ག་རེ་བྱས་ན་ཅི་ཡང་ཧ་གོ་མི་འདུག་ཨ། ལགས་སོ། དེ་ནས་ག་རེ་བྱ་རེད་བསམ་གི་རོ། དེ་ནས་དང་པོ་དང་སོང་ཉམས་ལེན་བྱས། དེ་ནས་ག་ལེ་ག་ལེ་ནང་པ་ལ་བྱོན། དེ་ནས་སྐྱེ་བ་སྔོན་མ་གི་རྒྱལ་རིན་པོ་ཆེ་དང་རྗེ་རིན་པོ་ཆེ་གི་རྟེན་འབྲེལ་ཤུགས་ཆེན་པོ་ཡིན་དུ་སོང་ནས་འདི་ལ་སླེབས་ནས་ད་ལྟ་བར་དུ་ཡག་པོ་ཆགས་ཡིན་འགྲོ་བསམ་གི་འདུག་ལགས་སོ། མདོར་བསྡུས་ན་ངེས་འབྱུང་སྐྱེ་རེད། ལགས་སོ་ལགས་སོ། ངེས་འབྱུང་སྐྱེ་ཙམ་འགྲིག་གི་མ་རེད། དགེ་རྒན་དང་དགེ་བའི་བཤེས་གཉེན་ཡག་པོ་མཇལ་ཁ་མ་རག་ན་ཡག་པོ་མ་མཇལ་ན་ཕན་ཐོགས་ཡོད་མ་རེད་བ། ང་བསོད་ནམས་ཆེན་པོ་རེད་བསམ་གི་འདུག་ལགས། ལགས་སོ། དགེ་བཤེས་ལགས་འདུག་སེ་བྱས་ནས་ཨ་ནི་ད་ལྟ་སྤྱིར་བཏང་ཀོ་རི་ཡ་ན་ད་གལ་སྲིད་ད་ལྟ་གདན་ས་ཆེན་པོ་འབྲས་སྤུངས་འདྲ་བོ་ཅིག་ལ་ད་སླེབས་ནས་འདུག་སེ་བྱས་ནས་དཔེ་ཆ་མ་བལྟས་པ་ཡིན་ན་མི་སྐྱ་འདྲ་བོ་བྱས་པ་ཡིན་ན་ད་ལྟའི་ཆ་ལ་ཡང་གནས་སྟངས་ག་རེ་འདྲ་བོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ང་མི་སྐྱ་ལྟ་བུ་ཡིན་ན། གལ་སྲིད་གྲྭ་པ་མ་བྱས་ནས་མི་སྐྱ་བྱས་པ་ཡིན་ན་ཨ་ནི་ཀོ་རི་ཡ་ནང་ལོགས་ལ་ཡང་གནས་སྟངས་ག་རེ་འདྲ་བོ་ཆགས་བསྡད་ཡོད་དྲན་གྱི་འདུག་ཕེབས། ཀོ་རི་ཡ་ཡིན་ན་མི་སྐྱ་ཡིན་ན་འདི་མཐོང་ཤི་ད་ཡོད་མ་རེད། ཨ་ལས་ལགས་སོ་ལགས་སོ། དེ་ནས་སོ་སོ་རུ་ཡང་མི་སྐྱ་ཡིན་ན་ཡང་བུ་མོ་ལ་ཐུག་ཡ་ཉེན་ཁ་ཡོད་རེད་བ། ལགས་འོང་ལགས་འོང་། དེ་ནས་བུ་མོ་ལ་ཐུག་ཡ་དེ་ནས་བྱས་པ་ཡིན་ན། དེ་དངོས་གནས་ཉམས་ལེན་བྱེད་ཡ་དཀའ་ལས་ཁག་པོ་རེད་བ། ལགས་སོ་ལགས་སོ། ཆགས་སེམས་དང་། ཆགས་སེམས་ལྟ་བུ་སྤང་མ་ཐུབ་ན་ཉམས་ལེན་དངོས་གནས་བྱས་ན་ག་ཆེ་ཆང་དུ་ཕན་གྱི་མི་འདུག་ཨ། ལགས་སོ། ཆགས་སེམས་སྤང་ཡ་དང་གཏི་མུག་ཞེ་སྡང་སྤངས་པ་ཡིན་ན་ཐར་པ་ཡག་ཤོས་རེད། ལགས་སོ་རེད། དེ་ནང་ན་ཡང་བསྐྱར་ང་ཚོ་བོད་པ་ལྟ་བུ་གསོ་སྦྱོང་ཡག་པོ་ཡོད་རེད། དེ་ནས་གཡས་གཡོན་ལ་འདི་གསོ་སྦྱོང་དང་བྱེད་མཁན་ཚུལ་ཁྲིམས་གཙང་མ་མཁན་མང་པོ་ཡོད་རེད། ལགས་སོ་ལགས་སོ། ཀོ་རི་ཡ་དེ་པ་ཡིན་ན་ཏོག་ཙམ་འདི་ཏོག་ཙམ་ཚུལ་ཁྲིམས་ཏོག་ཙམ་ཉམས་ཡོད་རེད། ལགས་སོ་ལགས་སོ། དེ་ནས་འདི་ཧ་ཅང་འདི་ལ་ཉམས་ལེན་བྱས་ན་ཡག་པོ་རེད་བསམ། ལགས་སོ། དེ་ནས་ངས་ད་དྲི་བ་གནད་འགག་འདི་འདྲའི་འགའ་ཤས་ཤིག་འགྲོ་ཆོག་པ་བྱེད། དགེ་བཤེས་ལགས་ད་འདུག་སེ་བྱས་ནས་ད་ལོ་དགེ་བཤེས་འདུག་སེ་བྱས་བཞག་གནང་ད་དཔེ་སྐལ་བ་བཟང་པོ་བྱུང་ཡོད་རེད་བ། དེ་ནས་ད་དགེ་བཤེས་ལགས་སྤྱིར་བཏང་སྔས་མ་ནས་ད་ང་རང་གི་དོ་སྣང་བྱུང་ཡ་གཅིག་ལ་ད་དགེ་བཤེས་ལགས་ང་གཉིས་འདྲ་བོ་ཆ་བཞག་ན་དགོན་པ་གཅིག་པ་ཆགས་བསྡད་ཡོད་རེད། ད་ངས་རྒྱུས་ག་ལ་གང་འཚམ་ཞིག་ཡོད་རེད་བ། སོང་ཙང་དེ་ཡིན་དུས་དགེ་བཤེས་ལགས་སྔས་མ་ནས་གང་ལྟར་ས་ཆ་ག་བ་ག་ས་ལ་ཕེབས་བྱས་ཨ་ནི་གསུང་ཆོས་དེ་འདྲའི་དབང་དང་ལུང་གསུང་ཆོས་དང་དེ་འདྲའི་ཞུ་ཡ་ལ་དམིགས་བསལ་གྱི་དོ་སྣང་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ད་དཔེར་ན་སྔས་མ་སྤི་ཏི་ལ་ཡ་ཨ་ནི་ད་ལྟའི་གི་ཨ་ནི་འབྲས་སྤུངས་མཁན་པོ་ཁྲི་པ་ལས་ཐོག་པ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་དྲུང་དུ་ཨ་ནི་བཀའ་འགྱུར་ལུང་བཀའ་འགྱུར་གྱི་དེ་ལུང་ཆ་ཚང་ཞུས་ཚར་བ། དེ་ཡིན་དུས་ཙམ་པ་ལ་ཡ་བཀའ་འགྱུར་ལུང་ཟེར་དུས་ད་ག་ས་མ་རེད་བ། བཀའ་འགྱུར་བསྟན་འགྱུར་གཉིས་ཀ་ཞུ་ཚར་རེད། འོ་ད་འདི་མ་ཡིན་མཁན་གཅིག་ག་རེ་ཞུ་དགོས་རེད། ད་ལུང་ཆ་ཚང་ཆུང་ངུ་འདི་ཚོ་བརྩིས་པ་ཡིན་ན་ད་མང་པོ་ཞེ་པོ་ཞུས་ཚར་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་དགེ་བཤེས་ལགས་ངོས་ནས་གསུང་ཆོས་རྩ་ཆེན་པོ་འདི་ཚོ་ད་ཅིག་བླ་མ་རྩ་ཆེན་པོ་འདི་འདྲའི་གི་དྲུང་དུ་ཨ་ནི་གསུང་ཆོས་འདི་ཚོ་ཞུ་དགོས་ཡ་གི་གནད་འགག་ཆེན་པོ་ག་འདྲས་སེ་མཐོང་དང་པོ་ངས་གསུང་ཆོས་ཞུ་སྐབས་སེ་ལ་སྟོད་སྐྱོང་བདག་རིན་པོ་ཆེ་དང་། ལགས་སོ། སེ་ར་དག་པ་རིན་པོ་ཆེ་གི་འདི་སྐབས་སེ་སེ་ར་དག་པ་རིན་པོ་ཆེ་སྐབས་སེ་རིན་འབྱུང་རྒྱ་ཆ་གནང་གི་རེད། ལགས་སོ། དང་པོ་དེ་དགེ་བཤེས་ལགས་འདི་ཁྱོད་རང་གི་དགེ་བཤེས་ལགས་སྐུ་སྒེར་གྱི་ངོས་ནས་ད་ཅིག་གསུང་ཆོས་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ག་ཚོད་གསུང་ཆོས་ཞུ་ཡ་གི་ཟེར་ནས་ག་རེ་ལབ་ཀྱི་འདུག་དང་པོ་འདི་ངས་སྐྱོང་བདག་རིན་པོ་ཆེ་ལ་འདི་རྗེ་ཡབ་སྲས་གསུང་འབུམ་ཞུ་རེད། རྗེ་ཡབ་སྲས་གསུང་གསུང་། འདི་ག་རེ་བྱས་ནས་ཞུ་གི་རེད་ཟེར་ན། རྗེ་ཡབ་སྲས་གསུང་འབུམ་ཞུས་པ་ཡིན་ན། སྐྱེ་བ་རེ་རེ་རྗེ་ཡབ་སྲས་ཀྱི་ཆོས་དང་བྲལ་གྱི་མ་རེད་ས། ཁ་ཁ་ཆགས་ཀྱི་མ་རེད་ས། དེ་ནས་བྱིན་རླབས་ཆེན་པོ་ཡོང་གི་རེད་ས། དེ་ནས་ཨ་མ་བྱིན་རླབས་ཆེན་པོ་ཡོང་གི་ན་ཡིན་ངས་ཨུ་ཚུགས་བྱས་ནས་འདུག་ར། ལགས་སོ། ཡིན་ན་ཡང་རྡོ་རྗེ་གདན་ལ་འདུག་ནས་ངས་གསུང་ཆོས་ཉི་མ་ཁ་ཤས་ཆད་རེད། ཉི་མ་ཁ་ཤས་ཆད་ར། དེ་ནས་ཡང་བསྐྱར་རྟོགས་ལྡན་རིན་པོ་ཆེ་ལ་ལོ་4་འགོར་ར། ཡང་བསྐྱར་རྗེ་ཡབ་སྲས་གསུང་འབུམ་ཞུ་ཆ་རེད། ལགས་སོ། དེ་ནས་འདི་ག་ཚོད་ངས་རིན་འབྱུང་རྒྱ་ཆ་ཞེ་དྲག་ཞུ་ཐུབ་ཀྱི་མ་རེད། དེ་ནས་གང་ཡིན་ཟེར་ན་ངས་གསང་སྔགས་ཞེ་དྲག་ཤེས་ཀྱི་མ་རེད། ལགས་སོ་ལགས་སོ། དེ་ནས་2011་ན་12་ན་རྟོགས་ལྡན་རིན་པོ་ཆེ་མཉམ་དུ་འདི་ས་སྐྱ་གོང་མ་རིན་པོ་ཆེ་གསུང་ཆོས་ལ་ལོ་གཅིག་ཟླ་བ་ལོ་གཅིག་ནང་ན་ཟླ་བ་གཅིག་གསུང་ཆོས་ཞིབ་པོ་གནང་གི་འདུག་དེ་ལས་ལྡོག་དེ་ནས་རྒྱལ་རིན་པོ་ཆེ་ལ་དལ་བ་ཞེ་དྲག་ལོ་3་ཞུ། དེ་ནས་2009་ལ་ཨམ་ལ་བ་འདི་ལ་དུས་འཁོར་དབང་ཆེན་དང་པོ་རྒྱལ་རིན་པོ་ཆེ་བྱས་ར། ལགས་སོ་ལགས་སོ། དེ་ནས་2006་ལ། 2006་ཕྱི་ཟླ་དང་པོ་ཏ་རིག་8་ལ་རྒྱལ་རིན་པོ་ཆེ་དང་པོ་བྱས་ར། ལགས་སོ་ལགས་སོ། དངོས་སུ་བྱས་རེད། དེ་ནས་དུས་འཁོར་དབང་ཆེན་གནང་རེད། དེ་ནས་ག་ལེ་ག་ལེ་2006་གི་ཕྱི་ཟླ་10་པ་ལ་ངས་རྡོ་རྗེ་གདན་ལ་འབུམ་ཕྲག་གཅིག་བྱས། དེ་ནས་2007་ལ་ཕྱི་ཟླ་2་པ་ལ་ཡང་བསྐྱར་དགེ་སློང་དུ་ ཡ་ལགས་སོ། དེ་ནས་2007ལ་ཡང་བསྐྱར་དགེ་སློང་བསྡུས་ནས། དེ་ནས་འདི་སྐབས་སུ་2007ལ་བྱང་ཆུབ་སེམས་འགྲེལ་དོན་དག་ཅིག་རྒྱལ་བ་རིན་པོ་ཆེ་གནང་སོང་། ལགས་སོ་ལགས་སོ། བྱང་ཆུབ་སེམས་སྡོམ་པ་གནང་། དེ་ནས་བྱང་ཆུབ་སེམས་འགྲེལ་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཤུལ་ལམ། རྗེ་རིན་པོ་ཆེ་བྱང་ཆུབ་ཤུལ་ལམ་དོན་དག་ཅིག་གནང་། དེ་ནས་འདི་ལ་ལས། འདི་ལ་ཕྱི་ཟླ་7པ་ཕྱི་ཟླ་2007ཕྱི་ཟླ་7པ་ཏ་རིག་14ན་15ཡི་ལ་ལས་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་བར་དུ་དཀའ་ལས་མང་པོ་བརྒྱབ། དེ་ནས་ཉིན་ཐེངས་མ་གསུམ་པོ་ཕྱག་འཁྱེར་བཏང་ཡོད་རེད། ཡིན་ན་ཡང་སྤྱི་ལོ་ཕྱག་འཁྱེར་བཏང་མ་རེད། འདི་ལ་ཡོད་རེད་བ། ཨ་ལས། དེང་སང་ཕྱག་འཁྱེར་བཅུག་རེད། ཡིན་ན་ཡང་ལགས་སོ། ཐེངས་མ་གསུམ་པོ་ཕྱག་འཁྱེར་བཏང་ཡོད་རེད། ལགས་སོ། འདི་རི་ཅལ་བྱ་ས་མ་རག་ཁ་ལ་ཡག་པོ་མ་རག་དེ་ནས་ཡིན་ན་ཡང་ད་ལྟ་འདི་རྗེ་ཡབ་སྲས་གསུང་འབུམ་ཞུ་རེད། བཀའ་འགྱུར་བསྟན་འགྱུར་ཞུ་རེད། འགྲེལ་པ་ཞེ་དྲག་ཞུ་རེད། དེ་ནས་དབང་ལུང་ཁྲིད་མན་ངག་བྱ་དོ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་རྟོགས་ལྡན་རིན་པོ་ཆེ་ལ། ལགས་སོ་ལགས་སོ། ལོ་མང་པོ་ཞུ་ཆ་ཡིན། འདི་ཧ་ཅང་མང་པོ་ཡོད་རེད། ལགས་སོ། མང་པོ་ཞུ་ཆ་ཡིན། ད་ལྟ་ད་དབང་ལུང་མན་ངག་ཞུ་ས་གི་བླ་མ་འདི་ཚོ་ང་རང་གི་ཧ་གོ་བ་འདི་ཚོ་དགེ་བཤེས་ལགས་སུ་སུ་སུ་ཞུས་ཡོད་མེད་ངས་འདུག་སེ་གྲངས་ཀ་བརྩི་ཆོག་པ་བྱེད་རོགས། དང་པོ་དེ་རྒྱལ་བ་རིན་པོ་ཆེ་ཙམ་གསུང་ཆོས་མང་པོ་ཞུ་མྱོང་བ་ཡིན། རྒྱལ་བ་རིན་པོ་ཆེ་གསུང་ཆོས་མང་པོ་འདུག་རེད། ང་རང་དབང་ཅན་ཡིན་ར། འོང་དེ། རང་གི་གསུང་ཆོས་མང་པོ་འདུག་རེད། དེ་ནས་བྱ་དོ་རིན་པོ་ཆེ་གསུང་ཆོས་མང་པོ་འདུག་རེད། བྱ་དོ་རིན་པོ་ཆེ། རྟོགས་ལྡན་རིན་པོ་ཆེ་གསུང་ཆོས་མང་པོ་འདུག་རེད། རྟོགས་ལྡན་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་རྒྱུད་སྨད་རྒྱུད་སྟོད་གསུང་ཆོས་ལ་ཡོད་ར་མང་པོ་འདུག་རེད། དེ་ནས་དེ་མ་ཡིན་པ་སྒོ་མང་ལ་རྒན་ཡོན་ཏན་རྒྱ་མཚོ། རྒན་ཡོན་ཏན་རྒྱ་མཚོ། གསུང་ཆོས་ལ་མང་པོ་འདུག་ཡིན། དེ་ནས་རྒན་དཔལ་ལྡན་གྲགས་པ། རྒན་དཔལ་ལྡན་གྲགས་པ་གསུང་ཆོས་ཐེངས་མ་གཅིག་འདུག་ཡིན། ཨ་ལས་ལགས་སོ། དེ་ནས་ངའི་ཇོ་བོ་དཔེ་ཁྲིད་མཁན་རྩ་བའི་བླ་མ་མཁན་ཡེ་ཤེས་ལྷུན་གྲུབ། མཁན་པོ་ཡེ་ཤེས་ལྷུན་གྲུབ་དང་། མཁན་རིན་པོ་ཆེ་ཡེ་ཤེས་ལྷུན། ད་ལྟ་མཁན་ཡེ་ཤེས་ལྷུན་གྲུབ་ཆེ། ད་ལྟ་རྒན་བྱམས་ཆེན། ཏེ་འོར། རྒན་བྱམས་ཆེན། ཏེ་འོར་ད་ཆའི་གི་རྒན་བྱམས་ཆེན། ཇོ་བོ་ངའི་དཔེ་ཁྲིད་མཁན་ཇོ་བོ་གཉིས་རྣམ་པ་གཉིས་རེད། ད་དཔེ་ཁྲིད་མཁན་རྣམ་པ་གཉིས་གཙོ་བོ་དེ་མཁན་རིན་པོ་ཆེ་རྒན་ཡེ་ཤེས་ལྷུན་གྲུབ་དང་རྒན་བྱམས་ཆེན་གཉིས་ཆགས་དགོས་ར། ཨ་ནི་སྔོན་མ་སྤུན་པོ་ར་ད་ལྟ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཡེ་ཤེས་ཚང་ནས། རྒན་བློ་བཟང་ཡེ་ཤེས་ལ་ངས་གསུང་ཆོས་དམིགས་བསལ་ཞུས་མ་རེད། ཡིན་ན་ཡང་རྒན་ག་དུས་ན་བླ་མ་མཆོད་པ་ཅིག་སྐབས་སེ་ག་དུས་ན་བླ་མ་མཆོད་པ་མཉམ་དུ་འདུག་ཨ་ལེ་ལེ། དེ་ནས་ངས་རྒན་ལ་ངས་བླ་མ་གི་འདུ་ཤེས་ཡོད་རེད། རེད་རེད། དེ་ནས་ངས་ཁ་གཏད་རྒན་ཡོད་རེད་བ། རེད་རེད། དེ་ནས་ངའི་མིང་ཐོག་རྒན་བློ་བཟང་ཡེ་ཤེས་རོ་ལ་ཡོད་རེད། ལགས་སོ་ལགས་སོ། རེད། དེ་ནས་རྒན་ལ་ངས་བླ་མ་གི་འདུ་ཤེས་བདག་པོ་ཡོད་རེད། དེ་ནས་དགེ་བཤེས་ངས་དམ་བཅའ་ཆ་ནས་ངས་རྒན་ལ་རྒན་གྱི་སྐུ་པར་ལ་རྒན་ལ་ངས་དགེ་བཤེས་ཆགས་སོང་། དེ་ནས་ངས་འདི་ནས་སྐད་ཆ་བཤད་སྐབས་སེ་ཨ་མ་སེམས་ཞི་བོ་ག་རེ་ལབ་ཀྱི་རེད། ཚོར་བ་མི་བདེ་བ་སྐྱེ་གི་འདུག་ལགས་སོ་ལགས་སོ། འདི་ཚོ། ལགས་སོ། རེད་རེད། སྔོན་མ་ང་ཚོ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཡེ་ཤེས་ཞལ་བཞུགས་པའི་སྐབས་ལ་ཡ། བོད་ཚེས་10་གང་ཡིན་པ་ལ་ཡ་ཚོགས་ཅིག་རྟག་པར་རེ་ཞིག་ཕུལ་གྱི་རེད་བ། ག་དུས་ན་ང་མཉམ་དུ་འདུག་ཡིན། རེད་རེད། མི་སུ་ཀྱང་ཡོང་གི་མི་འདུག་ལགས་སོ་ལགས་སོ། ང་གཅིག་པོ་འདུག་རེད། ལགས་སོ་ལགས་སོ། ཨ་ནི་ད་བླ་མ་ད་གཞན་པ་ཨ་ནི་ད་གིན་སོ་སོ་འདི་ག་སེ་འགྲོ་བོ་ཞིག་རེད་བ། གཞན་པ་མང་པོ་ཡོད་རེད། དེ་མ་རོ་ཆེ་རིན་པོ་ཆེ་ཡོད་རེད། དེ་ནས་རི་རྫོང་རིན་པོ་ཆེ་ཏོག་ཙམ་ཡོད་ར། དེ་ནས་ཨ་ནི་ད་ལྟའི་གི་དགའ་ལྡན་ཁྲི་རིན་པོ་ཆེ་རྒན་བློ་བཟང་རྡོ་རྗེ། རྒན་བློ་བཟང་རྡོ་རྗེ་ལ་གསུང་ཆོས་ཐེངས་མ་ཁ་ཤས་ཞུ་རེད། ཨ་ལས། བྱང་རྩེ་ཆོས་རྗེ་དང་། བྱང་རྩེ་ཆོས་རྗེ་ལ་གསང་བདེ་འཇིགས་གསུམ་མང་འདྲ་པོ་ཞུ་ཆ་རེད། ཨ་ལས་ལས། ད་ལྟ་ཤར་པའི་ཆ་ཆེ་གསར་པ་ལ་ང་དབང་ཞུ་མ་མྱོང་། ཨ་ལས་ལས། ལགས་སོ། འདི་ནས་རེད། དེ་ནས་བླ་མ་ང་ལ་དབང་ལུང་མན་ངག་དང་འདི་ཞུ་མཁན་བླ་མ་20་ལྷག་ཙམ་རེད། ལགས་སོ་ལགས་སོ། དེ་ནས་དགེ་བཤེས་ལགས་དེ་ད་ལྟ་ད་ཨ་ནི་ཁྱེད་རང་གིས་ད་ལྟ་དགེ་བཤེས་ལགས་སྐུ་སྒེར་གྱི་ངོས་ནས་ད་ཅིག་རྒྱ་གར་སྐྱོ་པོ་དེ་ཚོ་ལ་དམིགས་བསལ་གྱི་རོགས་པ་ཞེ་པོ་བྱེད་གནང་དགོས་ར། རོགས་པ་ཞེ་པོ་བྱེད་ཀྱི་མ་རེད། འདི་ཏོག་སོ་སོ་བྱེད་ཀྱི་རེད། ད་གང་ཐུབ་ཐུབ་སོ་སོའི་ངོས་ནས་ནུས་པ་ལ་དཔག་པའི་ཞེ་པོ་བྱེད་དགོས་ར། ད་དཔེར་ན་ང་ཡིན་ནའི་འདུག་སེ་བྱས་ད་ལྟ་མཚམས་ཁང་ལས་ཀ་བྱེད་ན་ད་ཟླ་བ་འགའ་ཤས་ཤིག་འགྲོ་དགོས་རེད། འདི་དུས་ཡུན་འདིའི་ནང་ལོགས་ལ་དགེ་བཤེས་ལགས་དེ་ཞལ་བཞུགས་པའི་མཚམས་ཁང་ནང་གལ་སྲིད་ཡོད་པ་ཡིན་ན། དེ་རྒྱ་གར་འདི་ཚོ་ག་དུས་ནས་འདུག་སེ་འགོ་ཁྲིད་ལ་ཡར་འདུག་སེ་ཕེབས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་རྒྱ་གར་མང་པོ་ཅིག་འདི་ཚོ་ལ་རོགས་པ་ཞེ་པོ་ཅིག་བྱས་གནང་དགོས་ར། འདི་ཚོ་ཡང་གནད་འགག་ག་ཚོད་ཙམ་ཅིག་འདུག་སེ་རོགས་པ་གནད་འགག་ཡོད་མ་རེད། ཁོ་རང་ཚོ་བྲེལ་ཡོད་མ་རེད་ཟེར་ནས་དེ་ཏོག་ཙམ་ལྟ་གི་རེད། ལགས་སོ་ལགས་སོ། འབྲི་དེབ་དང་དཔེ་ཆ་འབྲི་དེབ་ཉོ་ཡ་དང་སྨྱུ་གུ་ཡོད་མ་རེད། སུ་ཀུལ་བེག་ཡོད་མ་རེད། དེ་ནས་ཁ་ཤས་སུ་ཀུལ་དེ་རེས་ཡོད་མ་རེད། ང་ཏོག་སོ་སོ་བྱེད་ཀྱི་རེད། ང་ཞེ་དྲག་མང་པོ་བྱེད་ཀྱི་མ་རེད། ལགས་སོ་ལགས་སོ། དེ་ནས་བྲེལ་ཏོག་ཙམ་ལྟ་གི་རེད། དེ་ནས་ཁ་ཤས་དཀའ་ལས་ཁག་པོ་ཡིན་ན་ང་ཏོག་སོ་སོ་རོགས་པ་བྱེད་ཀྱི་རེད། ལགས་སོ་ལགས་སོ། ཡང་དེ་ལས་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། ལགས་སོ། དགེ་བཤེས་ལགས་དེ་ནས་ད་ལྟ་དེ་ད་མཚམས་ཁང་ནང་ལོགས་ལ་ཡ་ད་དེ་ཐོག་མ་དེ་ད་ལྟའི་ཆ་ལ་ཡ་ད་ལྟ་དེ་བསླབ་གསུམ་ཕན་བདེ་གླིང་ཟེར་ཡ་གི་མཚམས་ཁང་དེ་འདུག་སེ་བྱས་ད་གྲྭ་ཚང་བློ་གསལ་གླིང་གྲྭ་ཚང་ལ་ཡ་ཕུལ་ཚར་བ། སྔོན་མ་དང་པོ་གྲྭ་ཚང་ལ་ཡ་མ་ཕུལ་གོང་ལ་ཡ་དང་པོ་དགེ་བཤེས་ལགས་རང་གིས་འདུག་སེ་བྱས་མཚམས་ཁང་དེ་འདུག་སེ་བྱས་བཟོས་གནང་ཡོད་ར། འདི་ཡིན་དུས་མཚམས་ཁང་ འདི་རྒྱལ་བ་རིན་པོ་ཆེ་2009་ཡིན་ན། 2010་ཡིན་ན་ཞལ་ལྕེ་གསུང་ཆོས་ལ། ནའོ། ངས་འདིར་ད་མཚམས་ཁང་ཐོག་མ་བཟོ་ཡག་གི་འདི་རེད། དགོས་པ་རྒྱུ་མཚན། འདི་ནས་རྒྱལ་བ་རིན་པོ་ཆེ་2010་ཡིན་ན་འདི་སྐབས་སེ་ཞལ་ལྕེ་ལ་གསུང་ཆོས་གནང་སྐབས་སེ། ང་ཚོ་དགེ་ལུགས་པ་མཚམས་ཁང་ཡག་པོ་མི་འདུག་གསུང་གི་འདུག་ཨ་ལས་ལགས་སོ། འདི་ནས་ངས་ དགའ་ལྡན་ཤར་རྩེ་ལ་རོ། ཞལ་ལྕེ་སྐབས་སེ་རེད། ངས་དྲན་གྱི་འགྲོ། 2011ལོ་རོ། 2011་ཡིན་ས་རེད། 2011 11། 11་རེད་པས། དེ་ནས་ཤ་ཅེ་ར་སུམ་ཅེ་ར་འགབ་སེ་ང་སེམས་མི་དགའ་བ་ལྟ་བུ་སྐྱེས། ཡིན་ན་ཡང་ང་དཔེ་ཆ་ཤེས་ད་ཡོད་མ་ར། ལགས་སོ། དེ་ནས་ཨ་ཅག་ཅིག་ཁོ་འདི་ཁེན་སར་ན་ར། ཁེན་སར་ན་ལས། དེ་ནས་ཁོ་འབུམ་40 50་ལེན་སོང་གཞུང་གི་དང་ཁོ་ཀོམ་པ་ནི་ལ། དེ་ནས་ཁོ་གང་ག་གཤག་བཅོས་བཏང་ད་སྨན་རིན་གང་ག་ཆ་ནས་ང་ལ་འབུམ་30་ཐེབས་སོང་། ལགས་སོ། ང་ལ་ཁྱོད་ང་ལ་གན་ག་རེ་བྱས་ན་བྱས་ཤོག་ཟེར་ནས། འདི་འབུམ་30་ད་རུ་འདི་ན་འདི་ལ་ཆང་ཁང་རྒྱབ་རེད། འབུམ་30་ཆང་ཁང་རྒྱག་གི་ན་གང་ག་ཐོབ་ནས་འབུམ་55་ལྟ་བུ་འདུག་ཨ་ལེ་ལེ་ལེ། ལགས་སོ་ལགས་སོ། དང་པོ་མཚམས་ཁང་དང་པོ་རྒྱབ་དུས་དཀའ་ངལ་འདྲ་བོ་ག་རེ་བྱུང་སོང་། དཀའ་ངལ་མི་འདུག་དཀའ་ངལ་ཟེར་ན་དང་པོ་ངས་ཧིན་དི་ཤེས་མ་ར། ཨ་ལེ་ལེ། དེ་ནས་རོགས་པ་མ་ར། དེ་ནས་རྒྱ་གར་གང་ག་ག་དུས་ན་རྙོག་དྲ་ཞིག་ར། ལགས་སོ་ལགས་སོ། དཀའ་ངལ་ཞིམ་པོ་ཞིག་རེད། དེ་ནས་སི་ཊེ་རེ་སི་མང་པོ་ཡོད་ར། དེ་ནས་དང་པོ་འདི་ས་ཆ་གན་ད་ལྟ་མཁན་པོ་ཡེ་ཤེས་ལྷུན་གྲུབ་མཉམ་དུ་འདི་ས་ཆ་ཐག་བཅད། དེ་ནས་ཁོང་མཁས་པོ་ཞིག་པོ་ར། ལགས་སོ། དེ་འདི་སྐབས་སུ་འབུམ་55་ལ་གང་ག་ཁང་པ་ཆེན་པོ་དྲུག་ལ་རེད། ཨ་ལེ། དེ་ནས་འདི་སྐབས་སུ་གན་ཡེ་ཤེས་ལྷུན་གྲུབ་མཁན་པོ་མ་རེད། ཡིན་ན་ཡང་ཞེ་པོ་ཡག་པོ་རེད། གན་དབང་ཆེན་ཞེ་པོ་ཡག་པོ་རེད། དེ་ར་བཏང་སོང་། ཨ་ལེ། མི་གཞན་པ་ཁག་པ་ཆགས་མཁན་མང་པོ་ཡོད་རེད། ཡིན་ན་ཡང་གན་དབང་ཆེན་དང་གན་ཡེ་ཤེས་ལྷུན་གྲུབ་ཡང་ངའི་འདོད་པ་དང་མཉམ་དུ་དེ་ནས་ང་ཨུ་ཚུགས་བརྒྱབ་ནས་བཟོ་ཆ་ཡིན། ལགས་སོ་ལགས་སོ། དེ་ད་ལྟ་བར་དུ་ཨོ་སུ་ཕན་གྱི་འདུག་ད་ལྟ་བར་དུ་མི་300་ལྷག་སུ་ལས་རུང་ཆགས། དེ་ཉེན་ཆེན་དེ་ངའི་མི་ལྔ་ལྟ་བུ། ཉེན་ཆེན་མི་ལྔ་ལྟ་བུ་ཆགས་སོང་། ལགས་སོ་ལགས་སོ། ད་དགེ་བཤེས་ལགས་འདི་གསུང་ཡག་དེ་དངོས་གནས་བདེན་པ་རེད་ཤག་ད་ལྟ་མཚམས་བསྡད་མཁན་དེ་ཚོ་ནས་ད་འཚང་ཁ་ཤིག་ཤིག་ཞུ་ཕེབས་མཁན་དེ་འདྲ་མང་པོ་འདུག་ཨ་ནི་མཚམས་ཁང་བཟོ་དུས་མི་མང་པོ་ཅིག་དགའ་པོ་བྱས་བསྡད་ཡག་འདུག་ཨོ་ད་ང་ཚོ་མཚམས་བསྡད་ན་སེམས་ཁྲལ་མེད། མཚམས་བསྡད་ག་འགྲོ་ཆོག་ཆོག་ཡོད་བསམ་བསམ་དུ་མི་མང་པོའི་སེམས་ལ་དེ་འདྲ་ཡོད་རེད་བ། ལགས་སོ། དེ་ནས། ལགས་སོ། དེ་ནས་དགེ་བཤེས་ལགས་དེ་ད་ཨ་ནི་ངོ་ཤེས་པ་རེད། དེ་མང་པོ་ཅིག་གིས་གསུང་སྟངས་བྱས་པ་ཡིན་ན། ད་སྤྱི་བཏང་འདུག་སེ་ཕྱག་དཔེ་ལོ་མང་པོ་གཟིགས་ཡོད་རེད། དེ་ཡིན་ནའི་དབུ་མའི་གཞུང་ལ་ཡང་དམིགས་བསལ་གྱི་དོ་སྣང་ཡོད་རེད་གསུང་མཁན་དེ་འདྲ་མང་པོ་ཅིག་འདུག་འདི་ཡང་དོ་སྣང་ག་བྱེད་དགོས་ཡ་དེ་གནད་འགག་ག་ཚོད་ཅིག་མཐོང་གི་གཟིགས་བྱས་ཨ་ནི་དོ་སྣང་གནང་ཡོད་ན། ཀོ་རི་ཡ་ཡིན་ན་ང་ཚོ་བོད་པ་ཡིན་ན་གཅིག་པ་རེད། སྟོང་ཉིད་མ་རྟོགས་ན་ཐར་པ་ཐོབ་གི་མ་རེད་ཟེར་གི་རེད། འཁོར་བ་ལས་བྲལ་གི་མ་རེད། གྲོལ་གི་མ་རེད་ཟེར་གི་རེད་བ། ལགས་སོ་ལགས་སོ། དེ་ནས་ཀོ་རི་ཡ་མི་དང་ཐའི་ཡ་མི་དང་ང་ཚོ་མི་ན་སྟོང་ཉིད་མ་གཏོགས་བྱང་ཆུབ་སེམས་ཤེས་ད་ཤེས་ཀྱི་མ་རེད། སྟོང་ཉིད་རྟོགས་ན་ཐར་པ་ཐོབ་ཀྱི་རེད། ཁ་ཤས་སྟོང་ཉིད་རྟོགས་ན་སངས་རྒྱས་ཀྱི་རེད་ཟེར་གི་ང་ཚོ་ག་དུས་ན་ང་བཤད་བསྡད་ཀྱི་རེད། ལགས་སོ་ལགས་སོ། དེ་ནས་དོ་སྣང་རང་བཞིན་གྱི་ཀོ་རི་ཡ་མི་ཡིན་ན་སྟོང་ཉིད་ལ་དོ་སྣང་རང་བཞིན་གྱི་ཆེན་པོ་ཆགས་ཀྱི་རེད། ཨ་ལས། ཡིན་ན་ཡང་ཀོ་རི་ཡ་ནང་ན་ངས་མང་ཆེ་བ་སྟོང་ཉིད་ཟེར་ནས་བསམ་བློ་ཅི་ཡང་མི་བྱེད་པ་ལ་བརྟེན་ནས་ར། དགེ་བ་ཡིན་ན་མི་དགེ་བ་ཡིན་ན་བསམ་བློ་ནང་ལ་ཤར་བ་ཡིན་ན་དེ་བག་ཆགས་ཆེ་གི་རེད། དེ་ནས་སྤྲིན་པ་ཡིན་ན་དཀར་པོ་ཡིན་ན་ནག་པོ་ཡིན་ན་གང་ག་དེ་ནམ་མཁའ་བག་ཆགས་ཆེ་གི་རེད་བ། ལགས་སོ། དེ་ནས་གང་ག་དེ་ཅི་ཡང་མེད་པའི་ཏིང་ངེ་འཛིན་ལྟ་བུ་ཤུགས་ཆེན་པོ་གོམས་ནས་རེད་བ། ལགས་སོ། ཁྱེད་ལ་དེ་ལྟོས། དེ་རྟོགས་པ་ཅི་ཡང་མེད་པའི་རྟོགས་པ་ལྟ་བུ་ལྟོས་སྐྱེས་སོ། ལགས་སོ། དེ་ན་ཡང་དེ་ཅི་ཡང་མེད་པའི་ལྟ་ངན་ར་དང་ཕྱི་རྒྱལ་བ་ར་གི་མ་གཏོགས་འུ་ནས་དེ་ལྟ་བ་ཡང་དག་པ་མ་རེད་ཟེར་གི་འདུག་དེ་ནས་ཡང་བསྐྱར་གསར་པ་བྱ། དེ་ནས་ཨུ་ཚུགས་ཞེ་པོ་བྱ་བ་རེད། དེ་ནས། ངས་དང་པོ་དེ་སླེབས་ནས་ཡི་གེ་སྦྱང་སྐབས་སུ་སྟོང་ཉིད་སྒོམ་རེད། ཨ་ལས། ཀ་ཁ་ག་ང་སྦྱང་སྐབས་ནས་གོང་ཀ་གོང་ཀ་རེད། ལགས་སོ་ལགས་སོ། ཁོ་རང་ཆོ་བོད་སྐད་ལ་བཤད་ཀྱི་འདུག་ཨ། ཨ་ནི་འུ་སྐད་སྦྱངས་ནས་དེ་ནས་དབུ་མ་རྩ་ཤེ་ཊིཀ་ཆེན་དགོངས་པ་རབ་གསལ་ཐ་སྙད་ལེགས་བཤད་སྙིང་པོ་ལོ་དགུ་དང་ཕྱེད་ཀ་ལྟར། དེ་ནས་ངས་ཞེ་དྲག་ཤེས་ཀྱི་མ་རེད། ཡིན་ན་ཡང་དོ་སྣང་ཆེན་པོ་ཡོད་རེད། ཨ་ལས་ལས། ཀོ་རི་ཡ་མི་ཡིན་པའི་ཕྱིར་རེད། ལགས་སོ་ལགས་སོ། ཀོ་རི་ཡ་མི་ཡིན་པའི་ཕྱིར་རོ། ལགས་སོ། ལགས་སོ། དགེ་བཤེས་ལགས་དེ་ད་གདན་ས་འདི་ནང་དུ་དཔེ་ཆ་ལྟ་ད་འདུག་སེ་བྱས་ད་ལོ་དགེ་བཤེས་བཞག་པ་རེད། དེ་ཡིན་དུས་ཙམ་པ་ལ་འདས་པའི་གནས་ཚུལ་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱག་དཔེ་གཟིགས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་དཀའ་ངལ་འདྲ་བོ་དམིགས་བསལ་ག་རེ་བྱུང་ཡོད་ན། དཀའ་ངལ་ཟེར་ནས། ད་ཕྱག་དཔེ་ཆ་གཟིགས་ཡ་དེ་ཁོ་ལས་སླ་བོ་ཤེས་ཡ་ཅིག་མ་རེད་བ། དཀའ་ངལ་ཞིག་ཆེ་ཤོས་ག་རེ་རེད་ཟེར་ན་རོ། དགེ་བའི་བཤེས་གཉེན་མཇལ་མ་མཇལ་ལ་རག་ནས་ཡོད་རེད་མ་གཏོགས་དགེ་བའི་བཤེས་གཉེན་མཇལ་ཆགས་པ་ཡིན་ན་དཀའ་ངལ་ཡོད་མ་རེད། ད་ངས་བསམ་ནས་ན། ཀོ་རི་ཡ་ལ་ངས་དགེ་བའི་བཤེས་གཉེན་ཡག་པོ་མཇལ་རག་མ་རེད། ལགས་སོ། དགེ་བའི་བཤེས་གཉེན་མཇལ་མ་མཇལ་ལ་མ་ར་མ་གཏོགས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་འོག་ལ་འདི་དགེ་བའི་བཤེས་གཉེན་རག་པ་ཡིན་ན། ལགས་སོ། དཀའ་ངལ་མེད་པ་ལྟ་བུར་བསམ་གྱི་འདུག་འདི་ནས། ལགས་སོ། དགེ་བའི་བཤེས་གཉེན་མེད་ན་དཀའ་ངལ་ག་ཆེ་བརྒྱབ་ན། སོ་སོ་རུ་མེ་གང་ན་སྒོམ་བརྒྱབ་ན་ཡིན་ན་ཕན་ཐོགས་མ་རེད་བ། ལགས་སོ། དགེ་བའི་བཤེས་གཉེན་ཡག་པོ་རག་ན། ངས་བསམ་ན་དཀའ་ངལ་མེད་པ་ལྟ་བུ་རེད། དཀའ་ངལ་མང་པོ་ཡོད་རེད། ཡིན་ན་ཡང་འདི་དཀའ་ངལ་བསམ་བློ་བཏང་གི་མ་རེད། དགེ་བའི་བཤེས་གཉེན་མཇལ་ཚར་བ། ལགས་སོ། དེ་ནི་དཀའ་ངལ་ཡོད་མ་རེད་ངས་བསམ་གྱི་འདུག་ལགས་སོ། དགེ་བའི་བཤེས་གཉེན་མཇལ་བ་ན་ཚར་ད། དགེ་བའི་བཤེས་གཉེན་མཇལ་ཡ་དཀའ་ལས་ཁག་ཤོས་རེད། དབུ་མ་གི་གོ་བ་རག་པ་ཡ་དང་དགེ་བའི་བཤེས་གཉེན་མཇལ་ཡ་དང་དགེ་བའི་བཤེས་གཉེན་མཇལ་ཡ་ལྷག་པར་དུ་དཀའ་ལས་ཁག་པ་དང་། ཉན་པར་དཀའ་བ་རེད་བསམ་གྱི་རེད། ནི་དགེ་བའི་བཤེས་གཉེན་མཇལ་བ་ཡིན་ན་འདི་ནི་ཤིན་ཏུ་བྱེད་ལ་ལམ་ཁ་ཞེ་དྲག་དཀའ་ལས་མི་འདུག་ཨ་མ་ཡག་པོ་ཨ་མ་པཱ་ལགས་རྒྱལ་པོ་རག་པ་ཡིན་ན་འདི་ཁ་ལག་ཟ་ཡ་འཐུང་ཡ་དང་འདི་དཀའ་ལས་མི་འདུག་ལགས་སོ་ལགས་སོ། དགེ་བའི་བཤེས་གཉེན་མཇལ་ཁ་ཡ་འདི་གལ་ཆེ་ཤོས་རེད་བསམ་གྱི། ལགས་སོ། ཞེ་དྲག་དཀའ་ལས་མི་འདུག་ད་དགེ་བཤེས་ལགས་སྤྱིར་བཏང་ནམ་རྒྱུན་ཉམས་ལེན་འདྲ་བོ་ ངས་འདུག་སེ་ལྟ་དུས་ཨོ་གནང་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ངས་འདི་འདྲ་དྲན་གྱི་འདུག་ར། ཡང་ནས་ཞེ་དྲག་ཡོད་མ་རེད། ཡིན་ནའི་དཔེར་ན་ང་རང་གིས་འདུག་སེ་བྱས་ད་ལྟ་བར་དུ་མཇལ་མྱོང་མཇལ་བའི་བརྒྱུད་རིམ་ནང་ལ་བལྟས་པའི་སྐབས་ལ་ཡ་ཁོང་ཁྲོ་ཁྱེད་ནི་ཁོང་ཁྲོ་ལངས་ས་ཅིག་ཁྱེད་ནི་མཐོང་མ་སོང་ཡ། ཡིན་ནའི་ང་ཚོ་ཡིན་ན་ཁོང་ཁྲོ་ལངས་ཆུག་ཆུག་འདི་འདྲ་རེད་ད། པག་ངོ་ལ་ཁ་ཤས་ཁ་ཤས་ཁོང་ཁྲོ་ལངས་གི་རེད། ཁོ་རང་ཚོ་མི་ཐུ་ཉི་མ་རྟག་པར་ཡོང་གི་འདུག་ལགས་སོ་ལགས་སོ། དེ་ནས། དེ་ནས། ལགས་སོ་དགེ་བཤེས་ལགས། དེ་ནས་ད་ལྟ་འདི་གཅིག་དེ་འདི་ཞུ་འདོད་བྱུང་སོང་། ཨ་ནི་ཀོ་རི་ཡ་ནང་ལོགས་ལ་ཡ་ནང་ཆོས་སྦྱང་སྟངས་དང་ཨ་ནི་བོད་པའི་ངོས་ནས་ནང་ཆོས་སྦྱང་སྟངས་དེ་གཉིས་ཁྱད་པར་འདྲ་པོ་ག་རེ་གཟིགས་ཀྱི་འདུག་ད་དགེ་བཤེས་ལགས་བོད་པའི་སྤྱི་ཚོགས་ནང་འདུག་སེ། ཀོ་རི་ཡ་ལ་ང་ལོ་19་ཀོ་རི་ཡ་ནང་ན་གི་སྒོམ་རྒྱབ་པ་དང་དཔེ་ཆ་ལྟ་རེད། ལགས་སོ། དེ་ནས་དེ་ལ་ལོ་20་བར་བ་གཉིས་ཀ་འདྲ་པོ་འདྲ་པོ་ཆགས་རེད། ལགས་སོ་ལགས་སོ། ཡིན་ན་ཡང་ཤན་པ་འདྲ་པོ་འདྲ་པོ་རེད་མ་གཏོགས་རྗེ་རིན་པོ་ཆེ་གི་ལྟ་བ་ཡིན་ཟེར་ན། ང་ཚོ་བསམ་བློ་ཙམ་འཁོར་ཡོད་མ་རེད་དེ། ཨམ་ཅོག་ལ་ཉེ་ཙམ་ཡོད་མ་རེད། ལགས་སོ། དེ་ནས་བྱང་ཆུབ་སེམས་ཀྱི་བྱིན་རླབས་ཀྱི་རྒྱུན་ཡོད་ར། ལགས་སོ། བྱང་ཆུབ་སེམས་ཀྱི་སྡོམ་པ་གི་སྡོམ་རྒྱུན་ཡོད་ར། ལགས་སོ། དེ་ཏག་ཏག་ཡོད་ར། དེ་ནས་དེ་ལ་ཉམས་ལེན་བྱེད་ཡོད་ར། ལགས་སོ། དེ་ཡིན་ན་ཀོ་རི་ཡ་ལ་སྟོང་ཉིད་ལ་དོ་སྣང་ཆེན་པོ་རེད། ཡིན་ན་སྟོང་ཉིད་ལ་ཡིན་ན་སྟོང་ཉིད་ཟེར་ན། སྐད་གྲགས་ག་རང་སྟོང་ཟེར་ནས་ར། གཟུགས་སྟོང་པ་ཉིད་ཟེར་ནས་གཟུགས་སྟོང་པ་ཉིད་པ་ར་གཟུགས་སྟོང་རེད་ཟེར། གཟུགས་སྟོང་པ་ཉིད་དང་གཟུགས་སྟོང་པ་ཡིན་པ་གཅིག་པ་ཆགས་རེད། དེ་ཚོ་ག་རེ་བྱས་ནས་སྟོང་པ་རེད། འདི་ནས་གཟུགས་མེད་ཟེར་གྱི་འདུག་ཨ། གཟུགས་ག་རེ་བྱས་ནས་མེད་རེད། མིང་མེད་ག་རེ་བྱས་ནས་མེད་རེད། འདི་ནི་མིང་ག་རེ་བྱས་ནས་མེད་རེད་ཟེར་ནས་ཅི་ཡ་འདི་ཅ་ཅི་ཏོ་ཏོ་ཁོང་གོ་རེད། ལགས་སོ། མིང་ག་རེ་བྱས་ནས་མེད་རེད། འདི་ནི་འདི་ནང་བཞིན་མ་གཏོགས་ཆགས་ཡོད་མ་རེད། འདི་ལ་མིང་མེད་ཟེར་ནས་མིང་རང་བཞིན་གྱིས་མེད་རེད་ས། མིང་མེད་དང་རང་བཞིན་གྱིས་མེད་ཁྱད་པར་ཧ་ཅང་ཆེན་པོ་རེད། ང་ཚོ་འདི་ལ་སླེབས་ནས་མིང་མེད་དང་མིང་རང་བཞིན་གྱིས་མེད་པའི་ཁྱད་པར་ཧ་གོ་ནས་ང་འུ་ནས་ཧང་སངས་སོང་། དེ་ནས་ངས་སྐད་ཆ་ག་རེ་བཤད་རེད། ལགས་སོ། ད་ལྟ་མིང་མེད་ས་སྟོང་ཉིད་སྒོམ་སྟངས་དེ་རེད་བ། འོ་དེ། སྟོང་ཉིད་སྒོམ་སྟངས་དེ་ནི་རེད། སྟོང་ཉིད་སྒོམ་སྟངས་ག་རེ་རེད། ད་ལྟ་སྟོང་ཉིད་སྒོམ་སྟངས་སྐོར་ལ་འདི་ད་གསུང་སྟངས་བྱོས་ཡ། རེད་ནས་མདོར་བསྡུས་ན་དེ། ཀོ་རི་ཡ་ལ་ངས་ཤི་ད་གི་རང་བཞིན་གྱིས་མེད་ད་བོ་ཨམ་ཅོག་ལ་གོ་བ་མེད་འདུག་རེད། འདི་ལའང་རང་བཞིན་གྱིས་མེད་གོ་སྐབས་ནས། འདི་ལ་འུ་ནས་ཉན་པར་དཀའ་བ། ཨམ་ཅོག་ལ་ཉན་ཡ་དཀའ་བ། གལ་ཤེས་ཉན་མེད་ར་ག་བ་ར་ཡོད་ར། རེད་རེད། འུ་ནས་འདི་ཉན་དཀའ་བ། འདི་ནི་བསྐལ་པ་མང་པོ་ལ་ཉན་དཀའ་བ་ངས་བསམ་གྱི་འདུག་འདི་ནས་འདི་ཉན་དཀའ་བ་གི་འདི་ཆོས་རྗེ་རིན་པོ་ཆེ་གི་ཆོས་ཀྱི་ལུགས་སྲོལ་ཡོད་ར། ལགས་སོ། ཀོ་རི་ཡ་ལ་ཏོག་ཙམ་འཕེལ་ལ་བསམ་གྱི་འདུག་ཀོ་རི་ཡ་ལ་ད་ལྟ་འདི་ཀོ་རི་ཡ་ལ་ཁ་ཤས་ཁ་ཤས་ཁྱ་ན་ཧ་ཤང་གི་ཅི་ཡང་མེད་པའི་ལྟ་བ་ཡིན་མ་ཏོག་ཙམ་ཁྱབ་བསྡད་ཀྱི་འདུག་ཨ། ལགས་སོ་ལགས་སོ། འདི་ལ་ཏོག་ཙམ་འདི་ང་ཚོ་འདི་ཡག་པོ་ཆགས་ཡ་ཆེད་དུ་ང་ཡུ་ཐུབ་ལ་མང་ཆེ་བ་དབུ་མ་སྐོར་ང་མང་མང་ཀོ་རི་ཡ་ལ་ཀོ་རི་ཡ་ཡུ་ཐུབ་ལ་དབུ་མ་སྐོར་མང་པོ་བཤད་བསྡད་ཡོད། ལགས་སོ། ཏོག་ཙམ་བཤད་བསྡད་ཡོད། མང་པོ་ཤེས་ཀྱི་མ་རེད། ཡིན་ན་ཡང་མང་པོ་སྦྱང་ཚར་བ། ལགས་སོ་ལགས་སོ། དེ་ནས་ཏོག་ཙམ་དབུ་མ་སྐོར་ཀོ་རི་ཡ་ལ་ངས་བཤད་བསྡད་ཡོད། ལགས་སོ་ལགས་སོ། ད་ལྟ་ད་ཧ་ཤང་ཟེར་ཡ་འདི་སྐོར་ལ་གསུངས་ཚར་བ། ཧ་ཤང་ཟེར་ན་མང་ཆེ་བ་འདི་རེད། ཧ་ཤང་གི་ལྟ་བ་ཟེར་ན་མང་ཆེ་བ་ཧ་གོ་རེད། ཨ་ལེ་ལེ། ཅི་ཡང་མེད་པའི་ལྟ་བ་རེད། མདོར་བསྡུས་ན། ལགས་སོ་ལགས་སོ། ཅི་ཡང་མེད་པའི་ཏིང་ངེ་འཛིན་ལྟ་བུ་རེད། ཏིང་ངེ་འཛིན་ལྟ་བ་མ་རེད་བ། ལགས་སོ་ལགས་སོ། ཏིང་ངེ་འཛིན་ཤུགས་ཆེ་ཁ་ཆེ་སྒོམ་ན་ལྟ་བ་ཡོང་གི་མ་རེད། ལགས་སོ་ལགས་སོ། དེ་ནས། ལགས་སོ། ཨ་ནི་དེ་རིང་ད་འདི་འདྲ་འདྲ་པོ་ཅིག་ཡིན། ད་དེ་རིང་གི་ལས་རིམ་དེ་འདུག་སེ་མཇུག་བསྡུ་ཆོག་པ་བྱེད། ཨ་ནི་དགེ་བཤེས་ལགས་སླར་ཡང་ཨ་ནི་མ་འོངས་པ་འདུག་སེ་མཇལ་ནས་བཅར་འདྲི་ཞུ་ཆོག་པ་བྱེད། ལགས་སོ། ལགས་སོ། དེ་ནས། དང་པོ་བཤད་ནང་བཞིན་ངས་ཤུགས་ཆེན་པོ་འདི་སྐད་ཆ་བཤད་དང་འདི་ལ་འོ་ནས་པར་འདི་པར་དང་ན་ཡོང་ཡ་འདི་ཞེ་དྲག་མ་རེད། ཡིན་ན་ཡང་ཁ་ཤས་ཀོ་རི་ཡ་པ་ལ་ཁྱེད་ལ་ཀོ་རི་ཡ་པ་འདི་བོད་སྐད་ཤེས་མཁན་ཡིན་ན་ད་ན་ཏོག་ཙམ་ཕན་ཐོགས་ཡོང་ན་ངས་མི་གཅིག་ན་ཡང་ཕན་གྱི་ར་བསམ་ནས་ངས་འདི་ཡ་ང་འདི་པར་རྒྱབ་ཆ་ཡིན། ལགས་སོ། དེ་ནས། ཐོ་རུ་དེ་ན་དགེ་བའི་བཤེས་གཉེན་རྗེས་མ་རྗེས་ལ་ལག་ནས་བ་རེད། ང་ཚོ་ནང་ཆོས་ཟེར་ན་ར་དགེ་བའི་བཤེས་གཉེན་རྗེས་མ་རྗེས་ལ་ཐོབ་དེ་ན་ལག་ནས་བ་རེད་བསམ་གྱི་འདུག་ལགས་སོ། ང་དགེ་བའི་བཤེས་གཉེན་རྗེ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དང་དགེ་བའི་བཤེས་གཉེན་དང་དགེ་བའི་བཤེས་གཉེན་གྱི་གྲོགས་པོ་ཆོས་གྲོགས་མང་པོ་ལ་ང་བསོད་ནམས་ཧ་ཅང་ཆེན་པོ་རེད་བསམ་གྱི་འདུག་དེ་ནས་རེད། ལགས་སོ། ལགས་སོ། ད་རིང་གི་ད་ལས་རིམ་འདི་འདུག་སེ་མཇུག་བསྡུ་ཆོག་པ་བྱེད། དེ་རིང་འདུག་སེ་བཅར་འདྲི་ཞུ་ཡུལ་གྱི་ཨ་ནི་སྐུ་མགྲོན་དེ་ཨ་ནི་ཀོ་རི་ཡ་ནས་དགེ་བཤེས་ཐེངས་དང་པོ་ཨ་ནི་དགེ་བཤེས་བསྟན་འཛིན་འོད་རྒྱལ་ལགས་ཆགས་བསྡད་ཡོད། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ།